པོ་བྱས་ར། ཨ་ནི་འབྱུང་བ་དེ་ནང་ལོགས་ནི་ཨ་ནི་ཆུ་མེ་ལ་ཆུ་ཐིམ་དགོས་ར། ཆུ་ཐིམ་ཚར་ད་མེ་ཐིམ་དགོས་ར། མེ་བྱས་ར། དེ་ནི་ག་རེ་ན་རང་རྒྱུད་འདུས་པའི་ག་རེ་རེད། ཨ་ནི་སྣ་དྲི་བྱས་ར། རང་རྒྱུད་འདུས་པའི་དྲི་བྱས་ར། དེ་ནི་ག་རེ་ཐིམ་གྱི་རེད། ཨ་ནི་མེ་ལ་ཅིག་བྱ་ཕྲུག་ཞེས་ཐིམ་གྱི་ར། འོ་དེ་བྱས་ར། དེ་ག་ཚོད་ལ་ག་རེ་བྱས་ཡིན་ད། ད་དེ་དཔེ་མི་ཐུབ་བྱས་ནི་ད་ད་དེ་རེད། དེ་མ་རེད། ཁ་ནང་མེ་ཁྱེར་ལྟ་བུའི་སྣང་བ་ཟེར་རེད་ཟེར་ར། འོ་དེ་ར། ཁ་ནང་མེ་ཁྱེར་ལྟ་བུའི་སྣང་བ་ཟེར་རེད། ད་དེ་ནི། ད་དེ་ལ་ལོ་ད་དེ་མ་རེད། ཉེན་རྟོག་དེ་རེད་པ། ད་ཉེ་ཁ་རེ་ཙིག་ཐིམ་པོ་རེད། ད་ཉེ་ཁ་རེ་ཚང་མ་ཐིམ་ཚར་ག་འདྲ་ད། འོ་ད་ཐིམ་གྱི་རགས་པ་ཉེ་ཁ་ཐིམ། བྱོ་ལུས་ཚང་མ་རང་བཞིན་རྒྱ་ཡིག་ཐིམ་པོ་ཡག་པོ་ཐིམ་ཚར། འོ་ད་དེ་ག་ལ་འབྱུང་བ་བཞི་ཐིམ་ཚར་བ། ཐིམ་ཚར་ཐིམ་ཚར། ཨ་ནི་འབྱུང་བ་བཞི་ཐིམ་ཚར་བའི་དེ་ག་ལ་ག་རེ་ན་རང་བཞིན་རྒྱ་འབྱུང་བ་བཞི་ཐིམ་པ་དང་ཟེར། རང་བཞིན་རྒྱ་ཡིག་པོ་ཚང་མ་ཐིམ་ཚར་བ་ཡིན་པ། རླུང་གཡོ་བ་དང་ཐིམ་པའི་བར་དུ་འབྱུང་ཞིང་། ཀུན་རྟོག་གཡོ་བ་དང་ཐིམ་པའི་བར་དུ་འབྱུང་ཞིང་ཟེར་བ། ཨ་ནི། ཐིམ་པའི་བར་དུ་འབྱུང་ཞིང་། ཨ་ནི་དོན་དམ་ཡང་དག་པ་ལ་ཉེ་ཞིང་ཁྱབ་པ་ལྟ་བུའི་སྟོང་སང་རྨི་ལམ་གྱི་སྣང་བ་ཤར་གྱིས་ཟེར་བ། དེ་ལས་གཞན་པའི་ཡིན་ན་རགས་པ་གང་མི་འཆར་བའི། ཨ་ནི། ཡིད་ཀྱི་ཤེས་པ་ནི། ཨ་ནི་སྣང་བ་མཆེད་པའི་ཚུལ་ཡིན་ཟེར་བ། དོན་དམ་ཡང་དག་པ་དཔེ་མཚུངས་པ་དང་། དཔེ་མཚུངས་པ་དང་། འདི་མི་ཡ་ཅི་ག་ཡ་རྣམ་གཞག་ལ་འདུས་པ། རྟེན་འབྱུང་རྣམ་ཤེས་ཤིན་ཏུ། རྟེན་འབྱུང་རྣམ་ཤེས་ཐ་མ་རེད། ད་ཐ་མ་ཡིན་པའི་རྒྱུ་མཚན་དེ། དམིགས་བསལ་ཡིན། དམིགས་བསལ་ཐ་མ་རེད་ལ། ད་ཐ་མ་ཡིན་པའི་རྒྱུ་མཚན་ག་རེ་བྱ་བ། ད་ཐ་མ་ཡིན་པའི་རྒྱུ་མཚན་ཟེར། དེ་ལ་ཡང་ན་རྒྱུ་མ་འདི་འདི་དང་ཚུལ་མང་པོ་ཡོད་པ་དེ་ཆ་དེ་ཆ་གནས་ས་རེད་ཟེར་བ། དེ་འདི་ཉིད་ལ་མ་ལ་སྤྲིན་པ་མེད་ཀྱི་ག་རེ་ན་དང་པོ་ཡིན་ན་དེ་ཆ་རེད་ལ་བ། དེ་བྱ་བ། ད་དེ་ནས་དེ་བྱ་བ། ད་དེ་ད་ག་རེ་ན་ཨ་ནི་སྣང་བ་གསུམ་གསུམ་བྱ་བ། ད་སྣང་བ་གསུམ་དེ་ལ་ག་རེ་ན་ད་ག་རེ་གཟུགས་ལ་ག་རེ་ན་ཕྲ་རགས་གསུམ་ཡོད་རེད་ཟེར་བ། དེ་ཡོད་པ་ནང་བཞིན། ཨ་ནི་སེམས་དེ་ལ་ཡང་ཨ་ནི་ཕྲ་རགས་གསུམ་ཡོད་པ་རེད། གསུམ་ཡོད་པ། གསུམ་ཡོད་དེ་ལ་སེམས་ཕྲ་རགས་གསུམ་ཡོད་དེ་ལ། སྣང་མཆེད་ཐོབ་གསུམ་ལྡན་སེམས་ཡ་ཞིག་དེ་མེད་ཞིག་ཕྲ་མོ་རེད། ཤིན་ཏུ་ཕྲ་བ་ཡིན་ཞིག་ཤིན་ཏུ་ཕྲ་བ་མ་རེད། ཕྲ་མོ་རེད། སེམས་ལ་ཕྲ། ཡ་དེ་ཆ། སྣང་མཆེད་ཐོབ་གསུམ་ལྡན་སེམས་ཡ་ཞིག་ཕྲ་མོ་ཡིན་ཡང་ཞིག་ཡ་ཤིན་ཏུ་ཕྲ་བ་མ་ཡིན་པ་ད། ཤིན་ཏུ་ཕྲ་བ་མ་རེད། ཤིན་ཏུ་ཕྲ་བ་མ་རེད། ཤིན་ཏུ་ཕྲ་བ་མ་རེད་བ། ཤིན་ཏུ་ཕྲ་བ་ཡིན་པ་ད་ར་དེ་རུ་དེ་རུ་དེ་རུ་ཤིན་ཏུ་ཕྲ་བ་ཡིན་པ་ད་ཡ་ན་ཤེས་སུ་མི་ཤེས། དཔེ་ཆ་ལ་ཆ་བ་ཡིན་པ་ཡིན་པ་ད་ཡིན་པ་དེའང་ཟེར། ཨ་ནི་རང་ཅག་རྣམས་ལ་སྒྲིབ་པ་ཐམས་ཅད་ལ་སྒྲིབ་མ་བགྱིས་པ་ཆེན་པོ། གང་ཟག་ཐམས་ཅད་མཁྱེན་པ་རང་ཉིད་དགོངས་པ་ཡིན་ཏེ། ཡིན་པ་ད་དེ་ཉིད་ཟེར་ཏེ་ཟེར་དེ་ཕོ་ཅིག་གི་རྟེན་འབྱུང་གི་ཁྲིད་ལས་ཟེར་བ། ཨ་ནི་སེམས་ལ་ཡང་གཟུགས་བཞིན་དུ་ཟེར་བ། ཕྲ་བ་དང་ཤིན་ཏུ་ཕྲ་བ་དང་ཟེར་བ། ཨ་ནི། ཤེས་པའི་ཚད་ཟེར། བརྗོད་དོན་ལེགས་པར་ཤེས་པའི་ཚད་ཟེར། ཡ་ད་དེ་ལ་ཡ་མཉམ་འཇུག་པའི་ས་བཅད་ག་ཚོད། ད་ཡག་པོ་རག་སོང་ན། ས་བཅད་གཉིས་ཡོད་ར། བརྗོད་དོན། ཚུལ་བཞིན་ཤེས་པ་ནི་དང་། ད་ད་ལྟ་གཞུང་འདི་ལ་ཚུལ་བཞིན་ཤེས་པར་འགྱུར་ཟེར་ཏེ། ད་ལྟ་ཚུལ་བཞིན་དེ་ཨ་ནི་ག་ཟེར་ན་ཡིག་དོན་སྤྱི་དོན་སྦས་དོན་མཐར་ཐུག་ཟེར་བ་བཞི་ཡོད་རེད་བ། ད་དེ་བཞི་དེ་དང་པོ་དེ་ལ་ག་ཟེར་ན་སྤྱི་དོན་གྱི་ཤེས་པར་འགྱུར་སྟངས་དེ་རེད་ཞེས། སྤྱི་དོན་གྱི་ཤེས་པར་འགྱུར་སྟངས་ལ་ཡང་། ག་ཟེར་ན་རིན་ཆེན་ཆེན་པོ་ཁ་དོག་ལྔ་པ་ཟེར་དུས་ཙམ་པ་ལ་མི་ཤིགས་པའི་ཐིག་ལེ་སྔོན་པོ་དེ་རེད་བ། ཡུངས་ཀར་གྱི་འབྲུ་ཚིག་ཙམ་དམིགས་རྟེན་དུ་བྱས་ནས་དེ་ཡང་ཨ་ཐུང་དུ་བྱས་པ་སྒོམ་དགོས་རེད་ཟེར་བ། ད་དེ་སྒོམ་དུས་ཨ་ནི་སྣ་རྩེ་གསུམ་སྣ་རྩེ་གསུམ་གྱི་ནང་ལོགས་ནས་སྙིང་གའི་སྣ་རྩེ་ལ་སྒོམ་དགོས་རེད་ཟེར་བ། ད་སྙིང་གའི་སྣ་རྩེ་སྔགས་ཀྱི་ད་གང་ལྟར་མདོར་ན་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་སྒོམ་པ་དེ་རེད་འདུག་བ། ད་སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་སྒོམ་པ་དེ་ལ་ཨ་ནི་དེ་སྒོམ་པ་བརྟན་པོ་ཐོབ་ནས་ཨ་ནི་དེའི་རྗེས་ལ་ག་རེ་ཟེར་དགོས་རེད་ཟེར་ན་མ་འོངས་རྡོ་རྗེ་བཟླས་པ་སྒོམ་དགོས་རེད། ད་དེ་བཞིན་དུ་ད་ལྟ་དེའི་སྐབས་དུ་ལ། ཨ་ནི་མཐར་ཐུག་དེ་ཤེས་ཡོང་དུས་མཐར་ཐུག་ཤེས་ཡས་དེ། མཐར་ཐུག་དེ་ཡ་རྡོ་རྗེ་བཟླས་པ་ལ་ཤེས་པ་ཡིན་ཏེ། ང་ཡི་རྡོ་རྗེ་བཟླས་པ་དེ་ལ་མཐར་ཐུག་ཤེས་རེད་བ། དེ་དུས་ང་ཡི་རྡོ་རྗེ་བཟླས་པ་མཐར་ཐུག་ཤེས་དུས་ད་ཅི་ལྟར་མཐར་ཐུག་ཤེས་པའི་དོན་དེ་ལ་ཡ་འོད་གསལ་དང་ཟུང་འཇུག་གང་རུང་ཡིན་དགོས་ཟེར། ཤེས་པ་དེ་མཐར་ཐུག་ཤེས་པའི་ནང་ལ་འདུས་མི་རུང་རེད་གསུངས་པ་རེད་བ། ད་ལྟ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྣམ་བཤད་དང་ད་ཅི་ག་ད་དུང་ཚང་མ་ལ་ན་ག་ཟེར་ན། ཨ་ནི་མཐར་ཐུག་གི་ཤེས་པའི་ནང་ལོགས་ལ་ཚུལ་བཞིན་ཤེས་པ་འདུས་ཡོད་རེད། ད་མཐར་ཐུག་གི་ཤེས་པའི་ནང་ལ་ཚུལ་བཞིན་ཤེས་པ་ག་ནས་འདུས་རེད་ཟེར་ན། ཨ་ནི་ཚུལ་བཞིན་གྱི་ནང་ལོགས་ནས་ཡིག་དོན་དང་སྤྱི་དོན་གྱི་ཤེས་པ་དེ་ཨ་ནི་ཁ་ཚ་དྲང་དོན་དང་། ཨ་ནི་ད་མཐར་ཐུག་གི་ཤེས་མཐར་ཐུག་གི་ངོ་ཤེས་ཀྱི་དགོས་སོང་རེད། ད་དེ་ནས་ད་ལྟ་དེ་རང་ལུགས་ཀྱི་ཨ་ནི་ག་ཟེར་ན་གཞུང་དེ་ལ་བཤད་པ་མང་བ་ག་ཚོད་བྱུང་བ་ཡོད་རེད་ཟེར་ཙམ་ལ་གཞུང་དེ་ལ་ཨ་ནི་བཤད་པ་མང་བ་དེ་ཡ་བདུན་ལས་ལྷག་པ་བྱུང་བ་མེད་ཟེར་བ་རེད་ཟེར། རེད་བ། ད་དེ་ཡིན་པ་ཡིན་ན་ད་ད་ལྟ་འདིར་ད། ཨ་ནི་རིན་ཆེན་ཆེན་པོ་ཁ་དོག་ལྔ་ཡུངས་ཀར་གྱི་ནི་འབྲུ་ཚིག་ཙམ་སྣ་ཡི་རྩེ་མོ་ནས་ནི་རྣལ་འབྱོར་གྱིས་ནི་རྟག་ཏུ་བསྒོམ་ཞེས་པའི་དེ་འདྲའི་ཨ་ནི་རྡོ་རྗེ་གི་ཚིག་དེ་ལ། ཨ་ནི་ཡ་བཤད་པ་མང་བ་བདུན་ལས་ལྷག་པ་མི་འབྱུང་བར་ཐལ། བཤད་པ་མང་བ་བདུན་ལས། སྒྱུ་ལུས་ཀྱི་རིམ་པ་དེ་ལ་ཡིན་ན། སྒྱུ་ལུས་ཡིན་མི་དགོས་པས་ཟེར། ཁྱད་པར་མ་བྱུང་། དགོས་མ་རེད་བ། དགོས་མ་རེད། དགོས་པ་ཡིན་ན་སྒྱུ་ལུས་ཀྱི་ཐ་མ་ལ་ཟེར། རེད་བ། སྒྱུ་ལུས་ཀྱི་མཐར་ཟེར། རེད་རེད། ཨ་ནི་ག་རེ་ཟེར་ན། སྒྱུ་ལུས་འོད་གསལ་དུ་འཇུག་པའི་ཐབས། བསམ་གཏན་གཉིས་ཀྱི་བསྡུ་རིམ་བསྒོམ་པ་དེ་དོན་གྱི་འོད་གསལ་གྱི་རིམ་པ་རེད་མ་གཏོགས་སྒྱུ་ལུས་ཀྱི་རིམ་པ་མ་རེད་ཟེར་ད། སྒྱུ་ལུས་པ་ཅིག་ཡོད་རེད་བ། མ་དག་པའི་སྒྱུ་ལུས་པ་ཅིག་ཡོད་རེད། རིམ་པ་གསུམ་པའི་སྒྱུ་ལུས་པ་དེ་གིས་ཨ་ནི་སྒྱུ་ལུས་འོད་གསལ་དུ་གྱུར་པའི་ཐབས་བསམ་གཏན་གཉིས་ཀྱི་སྡུད་རིམ་སྒོམ་པ་ཅིག་ཡོད་རེད་བ། བསམ་གཏན་གཉིས་ཀྱི་སྡུད་རིམ་སྒོམ་པ་དེ་ག་ཟེར་ན། ག་རེ་ཆགས་ཡོད་ཟེར་ན། དོན་གྱི་འོད་གསལ་གྱི་རིམ་པ་ནང་ལ་འདུས་པ་རེད་ཟེར་ད། དེ་ཚོ་ཟེར་རིམ་པ་འདུག་རོ། འོ་དེ་ནི་ད་ཟེར། སོ་འབྱུང་བ། དེ་ནི་ཁྱད་པར་བ། རོ། ད་སྣང་མཆེད་ཐོབ་གསུམ་འབྱུང་བའི་དེ་ཚོ་ཨ་ནི་སྒྱུ་ལུས་མ་ཡིན་པར་ཐལ། སྣང་མཆེད་ཐོབ་གསུམ་སྒྱུ་ལུས་མ་ཡིན་པར་འདོད། དེ་ཚོ་སྒྱུ་ལུས་མ་རེད་བ། དེ་ཡིན་ན་སྒྱུ་ལུས་ཀྱི་རིམ་པ་མ་ཡིན་པར་ཐལ། སྣང་མཆེད་ཐོབ་གསུམ་སྒྱུ་ལུས་ཀྱི་རིམ་པ་མ་ཡིན་པར་འདོད། སྣང་མཆེད་ཐོབ་གསུམ་སྒྱུ་ལུས་ཀྱི་ཐབས། ད་ཟེར་ཐབས་ཡོད་པ་ཟེར། དོན་ཡོད་པ་ཟེར། སྣང་མཆེད་ཐོབ་གསུམ་ཡོད་རེད་བ། མངོན་དུ་བྱེད་པ་ལ་སྔོན་དུ་ཡ་ག་རེ་ཟེར་སྟོང་པ། ཡ་སྟོང་པ་གསུམ་སྔོན་དུ་འགྲོ་དགོས་པ་ཡིན་པའི་ཕྱིར། སྟོང་པ་གསུམ་སྔོན་དུ་འགྲོ་དགོས། སྟོང་པ་གསུམ་གྱི་སྐབས་སུ། སྟོང་པ་གསུམ་མངོན་དུ་བྱེད་པའི་སྐབས་སུ། ཡ་སྒྱུ་ལུས་པ་ཡིན་པའི་ཕྱིར། སྒྱུ་ལུས་པ་ཡིན། རྟེན་གྱི་གང་ཟག་ནི་སྒྱུ་ལུས་པ་ཡིན་པར་འདོད། ད་དེ་རིམ་པ་བཞི་པའི་དོན་གྱི་འོད་གསལ་རིམ་པ་མ་ཡིན་པའི་ཕྱིར། རྟེན་གྱི་གང་ཟག་དེ་རིམ་པ་བཞིའི་དོན་གྱི་འོད་གསལ་རིམ་པ་རེད་ཟེར་དགོས་པ་ལ། རྟེན་གྱི། ད་ཡིན་རོ། ཡ་ག་རེ་ཟེར་ན། དོན་གྱི་འོད་གསལ་མ་བཞིན་དུ་སྔོན་དུ། ཡ་སྟོང་པ་གསུམ་མངོན་དུ་བྱེད་དགོས་པ་ཡིན་པའི་ཕྱིར། ཁྱབ་པ། སྟོང་པ་གསུམ་མངོན་དུ་བྱེད་པ་དེའི་ཚེ། ལྔ་ལ་ཞུགས་ཚར་བ་ཡིན་པའི་ཕྱིར། ཁྱབ་པ། ད་ལྔ་ལ་ཞུགས་དུས། ལྔ་ལ་ཞུགས་དུས། ཡ་དེ་འདྲ་བའི་གང་ཟག་དེ། སྒྱུ་ལུས་པ་དེ་ཡིན་པའི་ཕྱིར། སྒྱུ་ལུས་པ་ཡིན་ན་སྒྱུ་ལུས་ཐོབ། སྒྱུ་ལུས་པ་མ་ཡིན་པར་ཐལ། སྒྱུ་ལུས་པ་མ་རེད། སྒྱུ་ལུས་ཐོབ་པ་ཡོད། སྒྱུ་ལུས་ཐོབ་ཡོད། སྒྱུ་ལུས་ཐོབ་ཡོད་མ་རེད། ཐོབ་ཡོད། ཡི་གེ་གཉིས་ཀྱི་དོན་དང་། དེའི་ཡན་ལག་ཏུ་དེ་ལྟ་བུ་ཡི་གྲུབ་ཚུལ་རིགས་པར་བཤད་ན། ཡི་གེ་གཉིས་ཀྱི་དོན་དང་གནས་ཀྱི་དོན། ཨ་ནི་དོན་ན་ཨ་ནི་འདི་དུ་མ་ལས་ར་དུ་མ་ཤེས་པར་འགྱུར་རོ། རེད་ཟེར་གི། ཡི་གེ་གཉིས་ཀྱི་དོན་དང་། ཡི་གེ་གཉིས་ཀྱི་དོན། ཡི་གེ། ཡི་གེ་གཉིས་ཀྱི་དོན་དང་། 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 ཨ་ནི་དེ་ཡི་དོན་ཇི་ལྟར་བྱུང་བར་འགྱུར་ཟེར་དྲི་བ་གཉིས་པ་དེ་རེད་བ། ད་དྲི་བ་དང་པོ་དེ་ག་ལ་ན། དེ་དྲི་བ་དང་པོ་དེ་ལ་འཕྲད་ནས་ཨ་ནི་དབྱེ་བ་མིང་གི་དོན་གྱི་མདོར་བསྟན་པ་རེད་ཟེར་བ། ད་ཨ་ནི་གཉིས་པ་དེ་ལ་ག་དྲི་བ་གཉིས་པ་དེ་ལ་འཕྲད་ནས་ཨ་ནི་འབྲས་གསལ་ནང་ལོགས་ལ་དབྱེ་བ་མ་ནི་ག་ལ་ག་ས་གླེང་གཞི་ཡི་གེ་41་རེ་རེ་ལ་ནི་ཤོ་ལོ་ཀ་རེ་ཟེར་ནས་ནི་ལན་བྱས་པ་རེད་ཟེར། ཡི་གེ་རེ་རེ་ལ་ནི་ཤོ་ལོ་ཀ་རེ་རེ་ཡོད་ར། བྱས་པ་རེད་ཟེར་དེ་བྱས། ད་ད་ལྟ་ཁོང་ཚོས་ད་ནི་དྲི་བ་གཉིས་པ་དྲི་བ་དང་པོའི་ལན་དེ་བ། ད་དྲི་བ་དང་པོའི་ལན་དེ་ལ་ད་ནི་འབྲས་གསལ་དུ་ག་རེ་ཟེར་ན་རིག་སྔགས་གསལ་བའི་ནང་ལ་འདི་ལ་གསུམ་ཟེར་ལ་ལོ། ཐོབ་བྱའི་འབྲས་བུའི་དབྱེ་བ། ཨ་ནི་ཐོབ་བྱེད་ལམ་གྱི་དབྱེ་བ། ཨ་ནི་འདྲེན་བྱེད་རྟགས་ཀྱི་དབྱེ་བ་ནི་གསུམ་ཟེར་ལ་ལོ། སྒྱུ་ལུས་སུ་གྲུབ་སོང་ན་ཡང་གང་ཟག་དེ་ཉིད་མ་མཆིས་པ། གང་ཟག་དེའི་རྟེན་དེ་ལ། སྐྱེ་བ་ཕྱི་མའི་གི་ཡང་སྲིད་པ་གྲུབ་པའི་ཡང་ཐབས་མེད་ཚ། མེད། ནང་པ་ནང་ན་འདོད་ཡོད་པ་ཡང་ཡང་། མེད་ཟེར། ཡོད་ཐལ་ཟེར་རོ། ཡོད་ཐལ་ཟེར་རོ། གང་ཟག་དེ་ཉིད་ཀྱི་སྙིང་གའི་མི་ཤིགས་པའི་ཐིག་ལེ་གི་ནང་དུ་རོ། རླུང་ཅུང་ཟད་ཡིན་ནས་ཟེར་རོ། སེམས་པ་མ་འཕོས་པ། སྒྱུ་ལུས་སུ་གྲུབ་འགྲོ་ཡིན་ཕྱིར། བར་དོ་གྲུབ་འགྲོ་ཡིན་ཕྱིར། ཁོ་ན་བར་དོ་གྲུབ་སོང་ན་རོ། དེ་འདྲ་གི་བར་དོ་གྲུབ་སོང་ན། སྒྱུ་ལུས་དེ་ཉིད་ནང་དུ་རོ། སྙིང་གའི་མི་ཤིགས་པའི་ཐིག་ལེ་གི་ནང་དུ་རོ། རླུང་ཅུང་ཟད་ཡིན་ནས་སེམས་མ་འཕོས་པ། བར་དོ་གྲུབ་སོང་ན། གང་ཟག་དེ་ཉིད་ཡང་སྐྱེ་བ་དེ་གི་རྟེན་ལ་ག་རང་ཡང་བར་དོ་གྲུབ་པའི་ཐལ་བ་ཡང་ཤར། སྙིང་གའི་མི་ཤིགས་པའི་ཐིག་ལེ་རྣམ་ཤེས། བར་དོ་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ཉིད་ཀྱི་ཕྱི་རོལ་དུ་གྲུབ་པ་ཡིན་པར་ཐལ། སྙིང་གའི་མི་ཤིགས་གང་ཟག་སྙིང་གའི་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་དུ་གྲུབ་པ་ཡིན་པར་ཐལ། བར་དོ་དེ། དེ་སོང་ན་ཨ་ས། ནི་རང་ཉིད་མི་ཤིགས་པའི་བར། དེ་དང་དེ་དང་ནི། དེ་ལ་བ་ཞིག་ག་ཟེར་སྒྱུ་ལུས་དེ་ཡང་སྙིང་གའི་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་དུ་གྲུབ་པ་ཡིན་པར་ཐལ། སྙིང་གའི་མི་ སྒྱུ་ལུས་དེ་ཡང་ཨ་ཟེར་བ། སྒྱུ་ལུས་དེ་ཡང་སྙིང་གའི་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་དུ་གྲུབ་པ་ཡིན་པར་ཐལ། ད་དེ་ལ་བ་ད་དེ་ཟེར་བ། བྱས་དང་བྱས་དང་། སྙིང་གའི་མི་ཤིགས་པའི་ཕྱི་རོལ་ལ། སྒྱུ་ལུས་དེ་ཡང་ཨ་ཟེར་བ། སྒྱུ་ལུས་དེ་ཡང་ཨ་ཟེར། སྙིང་གའི་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་དུ་གྲུབ་པ་ཡིན་པར་ཐལ། སྙིང་གའི་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་དུ་གྲུབ་པ་དང་ནང་དུ་གྲུབ་པ་ཡི་འགལ་བ་ཡིན་ཕྱིར། ནང་ནས་གྲུབ་པ་དང་ཕྱི་རོལ་གྲུབ་པ་ཡི་འགལ་བ་མ་རེད། ཡ་ཡ་ཡ། སྙིང་གའི་མི་ཤིགས་ག་ཟེར། ཡུལ་ནི་ཕྱི་ནང་ལ་སྙིང་གའི་མི་ཤིགས་ཕྱི་རོལ་གྲུབ་པ་དང་རྣམ་སྨིན་གྱི་ཕུང་པོ་ལ། དེ་ལྟར་དག་ས་གི་གནས་དེ་ག་རེ་ལ་དེ་ཁོ་རང་དང་པོ་ཡ་གྲུབ་ས་གི་གནས་དེ་ག་བོ་རོ། རོ། དེ་མི་ཤིགས་པའི་ཐིག་ལེ་གི་ནང་ལ་རེད་ཟེར་ན་མི་ཤེས། ནང་ནས། ཨ་ཡ། འདི། ད་དེ་ན་འདི་ལྟ་ཟེར། ད་དེ་ན་གི་ད་མོ་མོ་འདི་རེད་བ། ད་དེ་ན་གི་ཡ་ཟེར་བ་སྒྱུ་མའི་གི་ལུས་འདི་ནི། སྒྱུ་མའི་གི་ལུས་འདི་ནི་རོ། ག་རེ་ཟེར་ན་ཨ་ཟེར། རིམ་པ་བཞིན་དུ་བོད་ཀྱི་ཚོའི་ངོ་བོ་ལ་མི་འགྲོ་ཟེར་ཡིན་ཕྱིར། རིམ་པ་བཞིན་དུ་སྒྱུ་ལུས་རེད་ལ། ཨ་ཡ། མི་འགྲོ་ཟེར། ད་ལྟ་སྒྱུ་ལུས་མི་འགྲོ་རོ། མི་འགྲོ་ཟེར། ཡིན་ཟེར་ན། བློ་གླིང་དགེ་བཤེས་བློ་བཟང་རྒྱ་མཚོ། དབྱེ་བ་གཉིས་ཀྱི་ཡོན་ཏན་ཇི་ལྟར་ཤེས་པ་ར། ར། དབྱེ་བ་གཉིས་ཀྱི་ངེས་དོན་འགྲེལ་བ་ཞེས་པ་ལ།